ཨོ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ངའི་ལེ་ཚན་འདིར་ཕེབས་པར་དགའ་བསུ་ཞུ། ནི་ད་དེ་རིང་ངའི་བརྙན་ཐུང་འདིའི་ནང་ལ་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་མཁྲིས་པ་ཡི་ལུམས་ག་འདྲས་བཟོ་བ་ཡིན་ར། འདི་གི་བརྒྱུད་རིམ་ཐུང་ཐུང་ཞིག་བསྟན་གྱི་ཡོད། ང་ཚོ་འདི་ད་ང་ཚོ་སློབ་ཚན་ནང་ལ་པྲེག་ཊི་ཀལ་ལ་ནི་ང་ཚོ་ལག་ལེན་གྱི་སློབ་ཚན་འདི་འདྲས་ཞིག་འགྲོ་གི་འདུག་ལ། ཨ་ནི་ཨོ་འདི་གི་ཚུལ་དུ་ཨ་ནི་དེ་རིང་ང་ཚོ་མཁྲིས་པ་གི་ད་ལུམས་ག་འདྲས་བཟོ་བ་ཡིན་མིན་ལག་ལེན་བསྟར་གྱི་ཡོད་ཟེར། ཨ་ནི་ད་བརྙན་ཐུང་གི་བརྒྱུད་རིམ་འདི་སྤྱན་འབུལ་ཞུ་གི་ཡིན། ཨ་ནི་ལྷན་རྒྱས་སྤྲོ་བོ་བྱས་གཟིགས་རོགས་གནང་། ཨོ་དེ་ནས་ང་ཚོ་ད་ལུམས་ལབ་ཡ་དེ་ག་རེ་ག་རེ་རེད། ལུམས་ལབ་ཡ་དེ་ག་འདྲས་བེད་སྤྱོད་བཏང་ཡ་རེད། ག་རེ་ཡིན་མིན་མ་མཁྱེན་མཁན་འདི་འདྲས་ཡོང་སྲིད་ཀྱི་ར། ཨ་ནི་འདི་འདྲས་ལ་ཨ་ནི་ངེད་ཀྱི་དེའི་སྔོན་གྱི་ལེ་ཚན་མཐའ་མ་འདི་ནང་ལ་ཡང་ང་ཚོ་འདི་རང་འདི་འདྲ་བོ་ཅིག་ད་བདུད་རྩི་ལྔ་ལུམས་ཀྱི་དུགས་ལུམས་ག་འདྲས་བཟོ་དགོས་མིན་འདི་འདྲས་ཀྱི་ལེ་ཚན་ཅིག་བཟོས་ཡོད་པ་རེད། ཨ་ནི་འདིའི་ནང་ལ་ང་ཚོ་མདོར་བསྡུས་ན་ཨ་ནི་ལུམས་ལབ་ཡ་དེ་ག་རེ་བྱེད་ཡ་རེད། དེ་འདྲས་ད་མདོར་བསྡུས་ཅིག་བཤད་ཡོད་རེད། ཨ་ནི་དེ་འདྲས་གཟིགས་རོགས་གནང་། ཨོ་ཨ་ནི་ང་ཚོ་དང་པོ་ཐོག་མ་འདི་ལ་ཨ་ནི་ང་ཚོའི་མཁྲིས་པ་འདི་ཡག་པོ་བྱས་ནས་བཙོས་དགོས་ཀྱི་ཡོད་རེད། ཆུ་ནང་ལ་ར། ཨ་ནི་ད་ཆུ་འདི་རང་ཐིམ་བྱེད་ར། རང་ཐིམ་བྱས་པ་མ་ཚད་ཆུ་གང་ལ་གང་འཚམ་ཅིག་ད་མེད་པ་བྱས་བྱས་བཙོ་དགོས་ཀྱི་ཡོད་རེད་ཟེར་ར། ཨ་ནི་ད་དེ་གའི་ཚང་མ་ཚར་བའི་རྗེས་ལ་ཨ་ནི་ང་ཚོ་བུལ་ཏོག་དང་ཕག་དེ་གའི་དེ་ན་ཨ་ནི་ང་ཚོ་མཐའ་མ་འདི་ལ་པགས་ཚར་བའི་རྗེས་ལ་བླུག་ཡ་རེད་ཤག་ང་ཚོ་ད་དེ་བྱེད་སྟངས་ཤིག་ར། དེ་བཞིན་ང་ལ་བཟོ་སྟངས་དང་ལུམས་རྒྱག་སྟངས་དང་། ཏེས་ཆུ་འདོན། སྣུམ་ཆང་ཆ་དང་། ཅི་ན་ཅིག་སྤྲད་ད་གོ་ཆི། འོ་ལགས་སོ། ད་མཁྲིས་པའི་ལུམས་ཀྱི་བརྙན་ཐུང་འདི་ཨ་ནི་མཇུག་སྒྲིལ་སོང་ཟེར། ཨ་ནི་གལ་སྲིད་ལྷན་རྒྱས་སྤྲོ་བོ་བྱུང་ཡོད་ན་ཨ་ནི་ལའིཀ་ཀོ་མེན་ཤེར་སབ་སི་ཀ་རའིབ་གནང་རྒྱུ་མ་བརྗེད་པ་གནང་རོགས་ཟེར། ཨ་ནི་དམིགས་བསལ་གྱིས་ཁྱེད་རང་ངའི་ལེ་ཚན་འདིར་ཕེབས་པར་ཐེངས་མ་དང་པོ་ཡིན་ན་ཨ་ནི་ཁ་ས་སབ་སི་ཀ་རའིབ་གནང་རོགས་གནང་ཟེར། ཨ་ནི་ང་རང་ཚོ་ལེ་ཚན་ཕྱི་མའི་ནང་སླར་ཡང་མཇལ་ཐུབ་ཀྱི་རེད། དེ་མ་ཡིན་པ། ཨ་ནི་གང་མང་མང་ཅིག་བརྒྱུད་སྐུར་གནང་ཐུབ་ན་ཡག་པོ་ཡོང་ས་རེད། ཨ་ནི་ང་ཚོ་ལེ་ཚན་ཕྱི་མའི་ནང་སླར་མཇལ་ཡོང་། ཐུགས་རྗེ་གནང་།